སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་རྒྱ་གར་བ་དང་ཕྱི་རྒྱལ་མི་རིགས་འགའ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ན་མཚོན་དོན་གང་ཡིན་མིན་ཐད་བཀའ་འདྲི་ཞུས་པར། To me, he is a spiritual leader. ང་ལ་མཚོན་ན་༸གོང་ས་ཏཱ་ལའི་བླ་མ་མཆོག་ནི་རླབས་ཆེན་གྱི་ཆོས་ཕྱོགས་དབུ་ཁྲིད་ཅིག་ཡིན་པའི་མྱོང་ཚོར་བྱུང་ལ། རྒྱུན་དུ་ཁོང་ཞལ་མཇལ་བྱུང་བའི་སྐབས། ཁོང་ནི་ཞི་བདེ་རང་བཞིན་གྱི་མི་སྣ་ཞིག་རེད་འདུག་ཁོང་གིས་ནང་ཆོས་དང་འབྲེལ་བའི་བཀའ་ཆོས་བརྒྱུད་ནས་ངོས་ཀྱིས་ཤེས་བྱ་གསར་བ་མང་པོ་ཞིག་ཤེས་རྟོགས་བྱུང་སོང་། Dalai Lama means to me a spiritual leader. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་རླབས་ཆེན་གྱི་ཆོས་ཕྱོགས་དབུ་ཁྲིད་ཅིག་རེད་ལ། ཞི་བདེའི་མཚོན་དོན་ལྟ་བུ་ཞིག་རེད། ངོས་རང་དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡོད་པ་དེས་རང་ཉིད་ལ་ཞི་བདེ་བྱུང་བ་ལས་སེམས་ཁྲལ་སོགས་གང་ཡང་མི་འདུག། Dalai Lama to me means peace, compassion. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཚོན་ན་ཞི་བདེ། བྱམས་སྙིང་རྗེ། དེ་བཞིན་བདེ་སྐྱིད་ལྟ་བུ་ཡིན། ངས་ཁོང་དུས་རྟག་ཏུ་རྗེས་སུ་དྲན་པ་བཞིན། དེ་སྔོན་ང་རང་ཨ་སམ་དམག་སྡེ་ནང་ལས་ཀ་བྱས་པར་བརྟེན་ཁོང་གི་སྐོར་རྒྱུས་ལོན་བྱུང་། Dalai Lama means peace. Dalai Lama means everything to me. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ང་ལ་མཚོན་ན་ཞི་བདེ་ཡིན་ལ་ངའི་ཡོད་ཚད་ཡིན། ངོས་རང་ཆུང་དུས་ནས་ཁོང་ལ་རྗེས་སུ་འབྲངས་ནས་ཁོང་གི་འགྲོ་བ་མིའི་གཅིག་མཚུངས་དང་འབྲེལ་བའི་བཀའ་སློབ་དག་ཉན་གྱི་ཡོད། ཁོང་ལྟ་བུ་ཞིག་འཛམ་བུ་གླིང་འདིའི་ནང་ཕལ་ཆེར་མེད་པ་འདྲ་བོ་ཞིག་རེད། He is a very powerful spiritual teacher. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཧ་ཅང་གི་ཚད་མཐོ་བའི་རླབས་ཆེན་གྱི་ཆོས་ཕྱོགས་དབུ་ཁྲིད་ཞིག་རེད། ཁོང་གིས་དུས་རྟག་ཏུ་བྱམས་སྙིང་རྗེ། ཞི་བདེ་དང་དེ་བཞིན་འཆམ་མཐུན་ཡོང་ཐབས་ཐད་བཀའ་སློབ་སྩལ་མུས་རེད། ངས་ཁོང་གི་གསུང་ཆོས་མང་དག་ཅིག་ལ་བཅར་མྱོང་ལ། གང་གསུང་བ་རྣམས་ཧ་ཅང་གི་གོ་བདེ་པོ་འདུག། He is a peace preacher. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ང་ལ་མཚོན་ན་ཞི་བདེའི་ཕོ་ཉ་ལྟ་བུ་ཞིག་རེད་བསམ་གྱི་འདུག། ཁོང་གིས་ཞི་བདེ་གོང་འཕེལ་གྱི་མཛད་རྗེས་ལ་བརྟེན་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད། ཁོང་ནི་དུས་རྟག་ཏུ་འགྲོ་བ་མིའི་གཅིག་མཚུངས་ཡོང་ཐབས་ལ་འབད་མཁན་ཞིག་རེད། Well, Dalai Lama, ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ང་ལ་མཚོན་ན་ཧ་ཅང་གི་ཚིག་མཐོ་པོ་ཞིག་རེད་བསམ་གྱི་འདུག། གང་ཡིན་ཟེར་ན། ཁོང་ནི་བྱམས་སྙིང་རྗེ། བརྩེ་བ། དེ་བཞིན་ཡོན་ཏན་གྱི་ཚབ་ལྟ་བུ་ཞིག་རེད། ངས་བསམ་ན་ཁོང་གི་གསུང་ཆོས་སྩལ་བའི་དོན་སྙིང་གཙོ་བོ་དེ་རང་ཉིད་ཀྱི་ཉིན་རེའི་མི་ཚེ་ནང་བྱམས་སྙིང་རྗེ་དང་བརྩེ་བ་ཡོང་ཐབས་སུ་ལག་བསྟར་གང་འདྲ་གནང་དགོས་མིན་དེ་རེད། When I look at him, I just reminded of compassion. ངས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ག་དུས་བལྟས་ན་ང་ལ་བྱམས་སྙིང་རྗེ་ཡི་དྲན་སྐུལ་ཞིག་ཡོང་གི་འདུག། ཁོང་ནི་བོད་མི་རིགས་ཀྱི་ཆེད་ཕ་ཡུལ་བཞག་དགོས་བྱུང་ཡོད་ལ། བོད་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་སླད་སྐུ་ལས་བསྐྱོན་བཞིན་ཡོད། Everything. Yeah, whole reason I'm here is for, yeah. ངས་དུས་རྟག་ཏུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་ཆོས་དང་ནཱ་ལེནྡྲ་ལས་བྱུང་བའི་རིག་གཞུང་སྐོར་བཀའ་སློབ་སྩལ་བ་རྣམས་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ང་རང་སྒེར་ལ་ཆ་མཚོན་ན་ཁོང་ཞལ་མཇལ་བྱུང་བ་དེ་ངའི་མི་ཚེ་ནང་འགྱུར་བ་ཆེན་པོ་ཞིག་བྱུང་། ཁོང་ནི་འཛམ་གླིང་འདིའི་ནང་མི་གཤིས་བཟང་ཤོས་ཀྱི་དཔེ་ཡག་ཤོས་དེ་རེད། I think Dalai Lama represents peace and oneness. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ང་ལ་མཚོན་ན་ཞི་བདེ་དང་འགྲོ་བ་མིའི་རིགས་གཅིག་མཚུངས་ཀྱི་འདུ་ཤེས་འཛིན་མཁན་ཞིག་རེད། ཁོང་གིས་བདེ་སྐྱིད་ཡོང་ཐབས་ཐད་གསུངས་པའི་བཀའ་སློབ་དག་ནི་འཛམ་གླིང་ཀུན་ལ་ཕན་པ་ཞིག་རེད་བསམ་གྱི་འདུག།